མི་ཚེ་ནང་ལ་དཀའ་ངལ་མང་པོ་འཕྲད་ཚར། ད་དེ་ཡང་རོབ་ཙམ་ཞུས་པ་ཡིན་ན། ང་བོད་ལ་ཡང་ཡོད་པའི་སྐབས་ལ་ཡང་ད་ང་ཆུང་ཆུང་སྐབས་ལ་ཡང་ལོ་7་གྱི་བར་དུ་ལ་ཨ་ནི་ད་ཕ་ཡུལ་ལ་བསྡད་པ་རེད། དེ་དུས་ཙང་ད་ང་རང་བསམ་བློའི་ནང་མི་ཚེ་ནང་སྐྱིད་ཤོས་རུ་ཅིག་ཡིན་བསམ་དྲན་འདུག་ག་རེ་ཟེར་ན། དེ་ཡོད་མ་རེད། ག་རེ་ཟེར་འགན་ནི་ཡོད་མ་རེད། དེ་ནི་ཕ་མ་ནི་འཁྲིས་ལ་ཡོད་རེད། དེ་ནི་ངའི་ཕ་ཡུལ་དེ་ནི་ས་ཆ་སྐྱིད་པོ་ཞེ་དྲག་ཡོད་རེད། དེ་ནི་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ཕྱི་དང་ནང་གང་ཆ་ནས་བསམ་བློ་བཏང་བ་ཡིན་ན་ཅིག་ཕལ་ཆེར་མི་ཚེའི་ནང་གི་དུས་ཚོད་སྐྱིད་ཤོས་འདྲ་པོ་དེ་ང་རང་དེ་ལོ་7་ཡན་ཆད་ཀྱི་དུས་ཚོད་དེ་ཡིན་བསམ་དྲན་འདུག་ད་དེ་ནས་ལོ་7་སོན་པའི་སྐབས་ལ་ཡ་ད་ཀརྨ་པ་རེད་བྱས་བྱས་ཀརྨ་པ་ཡིན་པ་ངོས་འཛིན་བྱས་པ། ད་མི་ཚོའི་བསམ་བློའི་ནང་ལ་ད་ཀརྨ་པ་ཡིན་པ་ངོས་འཛིན་བྱས་ཚར་དུས་ཙང་ད་ཀརྨ་པ་ཟེར་དེ་ཆགས་ན་དཔེ་གར་ཆོག་རུང་། ད་ཕྱོགས་གཅིག་ནས་ཅིག་ཐོབ་གོ་ས་ར་བ་ཅིག་ཡོད་རེད་ལ། ཕྱོགས་གཅིག་ནས་ད་གང་ལྟར་ཅིག་ཟས་དང་གོས་ལ་སོགས་པ་ཕོངས་པ་མེད་པ་སོ་སོ་གི་གང་འདོད་འདོད་ར་བ་ཅིག་ཡོང་གི་རེད་བསམ་བསམ་ར་བ་ཅིག་དང་། དེ་ནས། དེ་ནས་གར་ཤོར་བས་ད་ཅིག་ཁོ་རང་གི་བསམ་པའི་གི་དོན་དག་ག་རེ་ཡོད་པ་ཡིན་ན་ཡང་དེ་དག་ཐམས་ཅད་ཨ་ནི་ཞབས་ཕྱི་སྐུ་འཁོར་དེ་ཚོས་གི་མར་བཀའ་གནང་བ་ཙམ་གྱིས་འགྲུབ་འགྲོ་གི་རེད་བསམ་བསམ་རོགས་དེ་འདྲས་ཀྱི་བསམ་བློ་བཏང་བསྡད་ཀྱི་ཡོད་རེད་དེ། དངོས་ཡོད་གནས་ཚུལ་དེ་འདྲ་ཆགས་ཡོད་མ་རེད། ང་བོད་ལ་ཡ་ག་རེ་ཟེར་ང་མཚུར་ཕུ་དགོན་པ་ལ་ཡ་མ་ཡོང་གོང་ལ་ཡ་ད་ཀརྨ་པ་རེད་ཐག་གཅོད་བྱས་ཚར་ནས་མཚུར་ཕུ་དགོན་པ་ལ་མ་ཡོང་གོང་ལ་ཡ། ཨ་ནི་མཚུར་ཕུ་གི་སྐབས་དེ་དུས་ཙང་ད་ཕྱག་མཛོད་ཡོད་ར། ཕྱག་མཛོད་དེ་གི་མི་གཞན་དག་ལ་ལབ་པ་རེད། དེ་མི་གཞན་དག་ང་ལབ་སོང་། མི་ཁ་ཤས་ཀྱིས་ལབ་སོང་། ལབ་པ་རེད། ག་རེ་ལབ་རེད་ཟེར་ན། ཀརྨ་པ་ཡིན་ན་ཡིན་སུ་ཡིན་ན་ཡིན་ཧ་ལས་ཡ་གལ་མེད། འདིའི་སྒང་ལ་བཏང་གི་མིན་ལབ་པ་རེད་ད། ད་འོག་ལ་མར་མནན་གི་ཡིན། ཨ་ནི་འདི་སྐེ་ཡན་ཆོད་ལ་ཡར་བཏང་གི་མིན། ལབ་པ་རེད། འོ་དེ་ལབ་པ་ནང་བཞིན་ཅིག་ལག་ལེན་ལ་དེ་འདྲ་བ་ཅིག་བསྟར་ཡོད་རེད། ང་ཆུང་ཆུང་སྐབས་ལ་ཡ་དེ་ནས་དཔེར་ན། མི་གཞན་དག་གིས་འབུལ་བ་ཕུལ་ན། ད་འབུལ་བ་ཕུལ་ས་དེ་ད་ཀརྨ་པ་ལ་འབུལ་བ་ཕུལ་གྱི་ཡོད་རེད་པ། ད་ཀརྨ་པའི་མཚན་དེ་ལ་བརྟེན་ནས་འབུལ་བ་ཕུལ་གྱི་ཡོད་རེད་པ། དེ་ནས་ད་འབུལ་བ་ཕུལ་ས་དེ་ད་ང་ལ་ཕུལ་ཡོད་རེད། མི་ལྟ་ས་ལ་ད་ང་ལ་ཕུལ་སོང་བསམ་པ་འདྲ་པོ་ཅིག་ད་ངས་བདག་པོ་རྒྱག་གི་རེད་བསམ་པ་འདྲ་པོ་ཅིག་དྲན་གྱི་རེད་པ། ཡིན་ན་ཡང་། ཕུལ་ས་དེ་ངའི་རྩ་ལ་ཕུལ་བ་རེད་དེ་བདག་པོ་རྒྱག་མཁན་དེ་མི་གཞན་དག་གི་རྒྱབ་ལོགས་དེ་ཡོད་རེད་ད། དཔེར་ན། ང་ལ་ཡང་རྒྱུས་ཡོད་མཁན་ཕྱི་རྒྱལ་མི་དེ་འདྲས་ཐའེ་ཝན་གྱི་མི་དེ་འདྲས་ཡོད་རེད། ཁོ་ཚོ་ད་ང་ལ་རྒྱུས་ཡོད་དུས་ཙང་ནས། ད་ཁོ་ཚོས་ག་རེ་བྱས་ཟེར་ན། མཇལ་ཁ་བཏང་དུས་ཙང་ནས། ཁོ་ཚོ་མདུན་དེ་ཡོད་རེད་པ། དེ་ལྐོག་ཏུ་ཁ་ལ་ཡ་ཨ་ནི་མི་གཞན་དག་ཧ་མ་གོ་བྱས་བྱས་ཨ་ནི་ཤོག་ལྕགས་ར་དེ་འདྲས་ལྐོག་ཏུ་ཁ་ལ་ཡ་གདན་གྱི་འོག་ལ་ཡ་བཞག་ཡོད། ངའི་གི་གདན་གྱི་འོག་ལ་ཡ་བཞག་འདི་ཁྱོད་རང་ལ་ཡིན་ད། འདི་ཨ་ཕ་ཨ་མ་ལ་སྤྲད་ཡ་ཡིན་ད་བྱས་བྱས་གདན་གྱི་འོག་ལ་ཤོག་ལྕགས་འོག་ལ་བཞག་ཡོད། ག་རེ་ཟེར་ན་ཁོ་ཚོས་ཧ་གོ་རེད་ད། དེ་འབུལ་བ་ག་ཚོད་ཕུལ་ན་པེ་ཤག་ག་ཚོད་ཕུལ་ན་འདྲ་འབུལ་བ་ག་ཚོད་ཕུལ་ན་འདྲ་དེ་ཚོ་ཚང་མ་ཕྱག་མཛོད་འཁྱེར་འགྲོ་ཡོད་པ་དེ་ཁོ་ཚོས་ཧ་གོ་རེད། བྱས་ཙང་ཁོ་ཚོས་ལྐོག་ཏུ་ཁ་ལ་ཡ་འདུག་སེ་བྱས་སྤྲད་རེད། དེ་སྤྲད་རེད་དེ་ཡིན་ནའང་མཚམས་མཚམས་ལམ་འགྲོ་མ་རྒྱུག་བྱས་བྱས་ཡང་དེ་ཚོ་ཧ་གོ་ནས་འཁྱེར་འགྲོ། ག་འདྲས་བྱས་རེད་ཟེར་ན། ད་ང་རབ་ཅིག་ད་དཔེར་ན་མཇལ་ཁ་བཏང་ཚར་བ་རེད་པ། མཇལ་ཁ་བཏང་ཚར་དུས་ཙང་ན་ཚོགས་པ་ཚོགས་ཁག་འགྲོ་དུས་ཙང་ཚོགས་པ་ཚོགས་ཁག་འགྲོ་ཡོང་དུས་དེའི་བར་དུ་དེ་ལ་ཨ་ནི་ཁོ་ཚོ་ཕྱག་མཛོད་དང་མི་ཁ་ཤས་ཡོད། ཁོ་ཚོས་ཀྱི་རྦད་དེ་གདན་གྱི་འོག་ལ་ག་རེ་བཞག་འདུག་ལྟ། ཨ་ནི་བའི་ཅོག་ཙེའི་འོག་ཏུ་བ་ག་རེ་བཞག་འདུག་ལྟ། ཨ་ནི་ཅོག་ཙེ་དེ་སུས་འཐེན་དེའི་བར་དུ་བ་བཞག་འདུག་ལྟ། དེ་འདྲས་བྱས། ད་ལབ་རྒྱུ་དེ་ག་རེ་ལབ་རེད་ཟེར་ན་ང་ལ་ལབ་རྒྱུ་དེ་དང་པོ་དུ་བ་ལབ་རྒྱུ་ག་རེ་ལབ། ང་ཚོས་མར་ཁུར་ནས་ཨ་ནི་འདི་ཚོ་ལ་དུག་འདྲ་བོ་བྱུག་འདུག་དང་མི་འདུག་འབར་རྫས་འདྲ་སྦས་ཤིག་འདུག་མི་འདུག་ལྟ་གི་ཡིན་ཟེར། ཨོ་དེ་འདྲའི་རུ་ཅིག་པ་ཁ་བཏགས་ནས་མར་འཁྱེར་འགྲོ་རེད། མར་ཁུར་ཚར་ན་ཡར་ལོག་ཡ་ཡོད་མ་རེད་ད། མར་ཁུར་ཚར་ན་ཡར་ལོག་ཡ་ཡོད་མ་རེད། ཐེངས་གཅིག་ལ་ཡ་དཔའ་བོ་རིན་པོ་ཆེ་ད་ཡང་སྲིད་ངོས་འཛིན་བྱེད་རོགས་གྱིས་བྱས་བྱས། ཨ་ནི་དེ་ཨ་ཤག་དེ། དེ་དུས་གནས་ནང་དགོན་པའི་གི་ད་དབུ་འཛིན་བླ་མ་ཆེ་བ་རེད། ཁོང་གིས་ང་ལ་ཡང་གསེར་གྱི་སྟོན་པའི་སྐུ། གསེར་གྱི་ཐག་པ་ཡོད་དེ་ངས་ཐག་པ་ཡོད་དེ་ངས་གསེར་གྱི་སྟོན་པའི་སྐུ་འདུག་སེ་ཅིག་ང་ལ་ཡང་སྤྲད་སོང་། ད་སྤྲད་ཡག་དེ་ལ་དེ་སྤྲད་ཡག་ལ། ད་རྗེས་མ་དེའི་སང་ཉིན་དེ་ལ་ཡང་བླ་མ་དེ་ཡང་དགོན་པར་ཡོང་དུས་ཙང་ནས། ཁ་སང་ཕུལ་བཞག་པའི་གི་དེ་གསེར་གྱི་སྐུ་དེ་ ངོ་ཤེས་ལྷང་ངེ་ཕྱག་མཛོད་ཀྱི་སྐེ་ལ་གོན་འདུག་ད་དུང་དེ་ཕྱག་མཛོད་ཀྱིས་ཁོ་ལ་དྲིས་འདུག་ཨེ། ལྟོས་དང་དེ་རྫིག་པོ་འདུག་ཨེ་ཟེར་ལབ་ཀྱི་འདུག་རྫིག་པོ་འདུག་ཨེ་ཟེར་ལབ་ཀྱི་འདུག་ལབ་དུས་ཙང་ད་ཁོ་དེ་ཁོག་པའི་ནང་ལ་ད་མེ་འབར་གྱི་འདུག་ད། ངས་འདི་ཀརྨ་པ་ལ་ཕུལ་ཡིན་མ་གཏོགས་ཁྱོད་རང་ལ་སྤྲད་མེད། ག་རེ་བྱས་ནས་བཏང་ཡིན་བསམ་དྲན་སོང་དེ་ཡིན་ན་ལབ་ཕོད་མ་བྱུང་ཟེར་ད། ལབ་ཕོད་མ་བྱུང་ཟེར་ད། དེ་འདྲ་ཅིག་ང་ལབ་ཀྱི་འདུག་དེ་ཙམ་དུ་མ་ཟད་པའི་སྤྱིར་བཏང་བྱས་ན་ངའི་གི་ཕ་མ་དེ་ཚོ་སྐྱེས་པ་སྔ་མོ། སྔ་མོའི་ལུགས་སྲོལ་ལ་ཡ་ཀརྨ་པ་ད་ག་རེ་ཞུ་རེད་ཅིག་ཀརྨ་པ་དེ་ད་ཆུང་དུས་ནས་ད་ང་ཆུང་དུས་ནས་ཕ་མས་གསོས་དེ་འདྲ་བྱས་དུས་དེའི་གི་ཅིག་ག་རེ་ཞུ་རེད་ད་པའི་ཅིག་གསོས་ནས་ད་དེ་ཚུལ་མཚུར་ཕུ་བླ་བྲང་གི་ཚུལ་བདག་པོ་རྒྱག་དུས་ཙང་ད་དེ་ལ་ཅིག་དེའི་གི་དོད་འདྲ་པོ་ཅིག་ཁོ་ཚོ་ལ་ཡ་སྤྲད་དགོས་ཡ་འདྲ་པོ་ཅིག་ལུགས་སྲོལ་འདྲ་ཅིག་ཡོད་རེད། ད་ག་ནང་བཞིན་གྱི་དེ་གའི་མཚུར་ཕུ་དགོན་པ་ལ་ཡང་ཕ་མ་བསྡད་ས་དེ་འདྲའི་ཁང་པ་རུ་རྒྱག་དགོས་ཡ་ཅིག་ལུགས་སྲོལ་ཡོད་རེད། དེ་ལུགས་སྲོལ་ཡོད་རེད་དེ་ཡིན་ན་ཡང་ཕ་མ་བསྡད་སའི་ཁང་པ་ཕ་སས་སུ་སས་རེད། ད་ནམ་རྒྱུན་ཅིག་ཕ་མ་དང་ཐུག་འཕྲད་བྱེད་ཡ་ད་ཉི་མ་གཅིག་ལ་མཚུར་ཕུ་དགོན་པ་ལ་ཕ་མ་དེ་ཚོ་ཡོད་དུས་ཙང་ཉི་མ་གཅིག་ལ་ཐེངས་གཅིག་ཙམ་མ་གཏོགས་ཅིག་གི་ད་ཞེ་དྲག་ཞེ་དྲག་ཡོང་ཕོད་མ་རེད། ད་ད་དུ་བ་ཅིག་མཚུར་ཕུ་དགོན་པའི་ཕྱག་མཛོད་དང་དེ་བླ་རྒན་དེ་ཚོའི་ཐུགས་ལ་ཕོག་འགྲོ་ཡོང་བསམ་ནས་དེ་ཡོང་ཕོད་མ་རེད།